ད་ག་རང་ཡིན་ར། ངའི་བརྙན་ཐུང་ཨ་ནི་ད་ག་མཇུག་བསྡུ་ཡ་ཡིན། ཚང་མ་ལོ་ད་གཙོ་བོ་དེ་ག་བ་སྡོད་ནས་སེམས་པ་བཟང་པོ་བྱེད་རོགས་བྱེད། ང་ཚོ་བོད་པ་རེད་ལབ་ནས་ཡ་དངོས་གནས་ཁོ་རང་སྤོབས་པ་ཡོད་རེད་བྱོས་ཡ། མི་གཞན་པ་གི་རྒྱལ་ཁབ་གཞན་པ་གི་མི་རིགས་ཀྱི་ཨོ་བོད་པ་ལབ་ན་ཨོ་དེ་ཚོ་ལ་དེ་དངོས་གནས་ཁོ་རང་ཁྱད་ཆོས་བཟང་པོ་ཅིག་ཡོད་རེད་ལབ་ད་ཡ་རབས་སྤྱོད་བཟང་ཡོད་རེད་ལབ་ནས་གོང་ས་མཆོག་གི་དངོས་གནས་ཁོ་རང་རྗེས་འཇུག་རེད་ལབ་འགྲོ་ཡ། ཨེ་འདྲ་རུ་ཅིག་བཟོ་རོགས་བྱེད་ལབ་ར། རྒྱུན་དུ་ར་སྤྱོད་པ་ཡག་པོ་དྲང་པོ་ཨ་ནི་ཡ་གད་མོ་བགད་བགད་ཨ་ནི་སེམས་པ་ནག་པོ་མ་བྱེད། གཙོ་བོ་དེ་ཡ་སེམས་པ་ནག་པོ་མ་བྱེད་རོགས་བྱེད་ལབ་ངས་བརྙན་ཐུང་རྒྱུན་དུ་ཞུ་ཡ་ཡིན། ཨ་ནི་ཡ་ད་ག་མཇུག་ཏུ་བོད་རྒྱལ་ལོ། ད་འོ་རེད། ས་ཕྱོགས་གང་ས་ལ་ཡོད་དུས་བོད་རིགས་སྤུན་ཟླ་ཅིག་ཡིན་ན་ད་སྨོན་ལམ་གང་མང་དང་། འོ་རེད་མ་སོང་ན་ཆུ་མེད་སྐྱོ་བོ་གང་ལས་མིན་ན་མི་ནི་བུ་འགྲོ་ཞིག་ཟེར། དེ་དུ་རུ་འདུག་རེད་ད། ས་ཕྱོགས་གང་ས་ལ་ཡོད་དུས་འོ་རེད་དགོན་སྡེ་ཁག་གི་སྐུ་ཞབས་ཅིག་ཡིན་ན། ད་འདི་ལ་མ་དམིགས་པ་བྱས་ནས་འོ་རེད་མ་སོང་ན། འོ་ད་མི་ཚེ་ལས་འདས་མང་པོ་ཞིག་འདུག་དེ་འདྲ་ཡིན་ན་རེད། དུད་འགྲོ་ཚེ་ལས་འདས་ཡིན་ན་རེད། འོ་ད་སྨོན་ལམ་དང་ད་འོ་རེད་མ་སོང་ན་རྒྱང་ཕོ་བ་ཟེར་ན་ཕོ་བ་ད་ག་འོ་རེད་ད་བཤད་པའི། ད་ལྟ་ཆ་བཞག་པ་ན་པ་འོ་རེད་མ་སོང་ན་ད་སྐུ་ཞབས་འོ་རེད་མི་གདན་འདྲེན་ཞུ་ལ་ཕེབས་ན་ནི་ཞུ་ཐུབ་ཅ་མི་འདུག་ལུང་པ་གང་པོ་གང་བྲེལ་བ་མུ་ལ་ལངས་ནི་འོང་ཅ་མི་འདུག་བ། ད་པས་འོ་རེད་མ་སོང་ཆུ་མེད་ད་ག་འདྲ་བུ་ས་མི་འདུག་ད་དེ་ལ་པས་འོ་རེད་མ་སོང་ན་བོད་རིགས་སྤུན་ཟླ་གང་པོ་ཡིན་ན་འོ་ཡ་ཆུ་མེད་གང་མང་མང་དང་སྐུ་ཞབས་ཀྱི་ཡིན་ན་དགོན་སྡེ་ཁག་གི་སྐུ་ཞབས་ཀྱི་ཡིན་ན་སྨོན་ལམ་གང་མང་མང་དང་ད་རྒྱང་པ་ས་རྒྱག་ས་འདུག་བ། འོ་དེ་འདྲ་ཅིག་འོ་རེད་མ་སོང་ན་ད་མི་དེ་ཚེ་ལས་འདས་དུད་འགྲོ་ཤི་ཡས་འོ་འདུག་བྱེད་པ་དེ་ལ་གང་བྱས་པས་གང་མང་མང་དེ་གནང་རོགས་གནང་ཞུ་རྒྱུ་ཡིན། ད་དེ་འདྲ་ཆ་བཞག་པ་མི་རྒྱབ་བཀའ་དྲིན་ཅན་གྱི་ཡིན་ན་མི་དམག་མི་ཡིན་ན་དེ་ཨམ་ཆི་ཡིན་ན་དེ། ཤང་པ་ཡིན་ན་དེ་ད་གོང་ཡིན་ན་མང་པོ་ཅིག་སླེབས་ནི་ཡིན་ན་མི་ད་བས་ས་ཆའི། འདི་དེ་ནས་ད་ནི་དེ་ཉིད་དང་། ས་ཡོན་རྒྱབ་ནི་ནང་ཧ་འདྲ་ཉོ་ཏུ་ན་འདྲ། བེ་ལ་ནང་རང་ད་ཧ་ན་ཧ་འདྲ་ཞིག་ནི་བེ་པུ་རྒྱ་ལོ་བོང་ནི་མེད་དེ། དེ་ཟེར་ར།